ཨོ་ལགས་སོ། དེ་རིང་འཆད་ཁྲིད་རྒྱུའི་ནང་དོན། བོད་ཀྱི་མིག་མངས་ཀྱི་རིགས་ལས་རྒྱལ་པོའི་རྒྱལ་རྩེད་ལ་དཔྱད་པ་ཟེར་རྒྱུ་འདི་ཡིན། འདིའི་རྩོམ་ཡིག་འདི་2005གི་ལོ་ང་རང་གིས་བྲིས་ནས་2006གི་ལོ་བོད་ལྗོངས་ཞིབ་འཇུག་གི་ངོ་བཀོད་ནས་དེ་མོ་གི་དཔྱད་རྩོམ་ཐུང་ཐུང་ཟིག་ཡིན། རྒྱལ་པོའི་རྒྱལ་རྩེད་ཟེར་གོ་ནོ་འདི་དབུས་གཙང་གི་སྐད། ཨ་མདོའི་སྐད་ལ་རྒྱལ་པོའི་མགོ་སྒམ་ལ་སོགས་པའི་མྱིང་ཡོད་གི། འོག་ནས་རིམ་པར་བཤད་ཡོང་། དེ་འདང་ན་རྒྱལ་པོའི་རྒྱལ་རྩེད་དང་ཡང་ན་རྒྱལ་པོའི་མགོ་སྒམ་ཟེར་གོ་ནོ་གི་འཇིག་འདི་དམངས་ཁྲོད་ལ་ཤིན་ཏུ་དར་ཁྱབ་ཆེ་ནོའི་རྒྱུ་མཚན་གི་ཧར་ནས་ལ་མང་བོ་ཟིག་ག་ད་འདི་ཅིག་ཆ་རྒྱུས་ཡོད་ནི་དེ་མོ་ཟེར། དེའི་རི་མོ་དེ་འདི་མོ་ཟེར། རྒྱལ་པོའི་རྒྱལ་རྩེད་གི་རི་མོ་ཡང་ན་འཇིག་གི་རི་མོ་ར་འགྲོ་འདི་མོ་ཟེར། དེ་འདང་ན་ཧར་ནས་གི་འདི་ཆ་རྒྱུས་ཡོད་པའི་རྒྱུ་མཚན་གྱིས་ད་མང་བོ་བཤད་མི་དགོས་གི། དེ་འདང་ན་དེ་རིང་གི་ནང་དོན་འདི་ངས་ས་བཅད་བརྒྱད་ཀྱི་སྒོ་ནས་ད་བཤད་རྒྱུ་ཡོད་གི་ཡོད། དང་པོ་ཡིན་ན་མིག་མངས་གི་རིགས་སམ་ཡང་ན་འཇིག་སྤྱིར་བཤད་པ་ཟེར་རྒྱུ་འདི་ཡིན། དེ་འདང་ན་མིང་གི་རྣམ་གྲངས་ལ་ཆི་ཟིག་རེད་ཟེར་ན་འཇིག་ཨ་འཇ་ཞབས་ཀྱུ་འཇི་ག་བཞག་འཇིག་ཟེར་ནས་འབྲི་ནི་ར་ཡོད་གི། ཨ་འཇ་གི་གུ་འཇི་ག་བཞག་འཇིག་ཟེར་ནས་འབྲི་ནི་ར་ཡོད་གི། ཨ་འག་ར་བཏགས་འགྲ་གི་གུ་འགྲི་ག་བཞག་འགྲིག་ཟེར་ནས་འབྲི་ནི་ར་ཡོད་གི། དེ་ནས་མིང་གཞན་ལ་མིག་མངས་ཟེར་གོ། ད་འཇིག་ཟེར་གོ་ནོ་ཕལ་ཆེར་འདི་སྒྲ་བཤད་ཡོད་པའི་དབང་དུ་བཏང་ན་ཨ་འཇ་ཞབས་ཀྱུ་འཇི་ག་བཞག་འཇིག་འདི་ཨེ་འགྲིག་ག་བསམ་གྱི་འདྲ་འདྲ། ཡང་དེ་ནས་འདོད་རྒྱལ་གི་དབང་དུ་བྱས་ན་ད་ཨ་འཇ་གི་གུ་ཨ་འག་ཡ་བཏགས་འགྱ་གི་གུ་འགྱི་ག་བཞག་འགྱིག་འདི་ད་ཕལ་ཆེར་གོ་གོ་ནི་ར་ཡོད་གི། སྐབས་རེ་འགའ་ན་ཨ་འག་ར་བཏགས་འགྲ་གི་གུ་འགྲིག་ཟེར་ནས་གོ་གོ་ནི་ཡོད་གི་ར། དེ་ཁ་སྐད་གི་དབང་དུ་བྱས་ན་འཇིག་སྒྲ་ཕལ་ཆེར་ཐོག་ཐུག་ནས་ཡང་དེ་མོ་ཟིག་ག་རེད། ནས་མིག་མངས་ཟེར་རྒྱུ་རེའུ་མིག་གི་ཆ་ནས་མང་ཉུང་གི་ཆ་ནས་བཏགས་བཏང་ནི་དེ་མོ་ཟེར། དེ་འདང་ན་གནའ་བོའི་རྒྱལ་ཁབ་དང་མི་རིགས་སུ་དང་སུ་ཡིན་ན། ད་ཅིག་རིག་གནས་དང་ཤེས་རིག་དམངས་ཁྲོད་ཀྱི་རིག་གནས་དར་ཁྱབ་ཆེ་ནི་ཟིག་ག་འཇིག་གི་རིགས་འདི་ཕལ་ཆེར་དར་ཁྱབ་ཆེ་ནི་ཡོད་ནི་ད་དེ་མོ་ལྟ་བུ་རེད། དེ་འདང་ན་འཇིག་གི་མིང་གི་རྣམ་གྲངས་ལ་འདི་མོ་ཟིག་རེད་དྲ། སྐབས་སུ་བབ་པའི་ད་རྒྱལ་པོའི་རྒྱལ་རྩེད་ཟེར་ན་འདྲ་གི། རྒྱལ་པོའི་མགོ་སྒམ་ཟེར་རྒྱུ་འདི་ཡང་དམིགས་བསལ་གྱི་མྱིང་ཟིག་ཁ་ཤས་ཟིག་གི། དབུས་གཙང་ནས་འདི་ཡང་རྒྱལ་པོའི་རྒྱལ་རྩེད་དེ་ཟེར་ནས་བཤད་གི། ཨ་མདོ་ནས་རྒྱལ་པོའི་མགོ་སྒམ་ཟེར་གི། ཡང་མིང་གཞན་ལ་འདི་འབངས་གྱེན་ལོག་ཟེར་ནས་མྱིང་ར་འདོགས་གི། འབྲོག་པ་ར་རོང་བ་ད་དེ་མོ་མང་ཚོགས་ཀྱི་ནང་ན་འབངས་གྱེན་ལོག་ཟེར་ནས་དེ་མོ་གི་ཐ་སྙད་ར་བཏགས་བཞག་ནས་ཡོད་གི། དེ་ཕྱིར་ད་གང་ལྟར་ཀྱང་རྒྱལ་པོ་མགོ་གཉིས་མ་ར་ཟེར་གི། དེ་ནས་རྒྱལ་པོའི་རྒྱལ་རྩེད་ར་ཟེར་གི། འབངས་གྱེན་ལོག་ར་ཟེར་གི། དེ་ནས་རྒྱལ་པོའི་མགོ་སྒམ་ར་ཟེར་གི། འདི་ཧ་ནུ་ཆི་རེད་ཟེར་ན། འཇིག་འདིའི་རིགས་ཀྱི་ད་ཟུར་མི་འདྲ་བ་ནས་ད་བཏགས་ནས་མྱིང་ཟེར། ལ་ལ་ཟིག་དབྱིབས་ཀྱི་སྒོ་ནས་བཏགས་པ། ལ་ལ་རེའུ་མིག་གི་སྒོ་ནས་བཏགས་པ། ལ་ལ་དབྱིབས་ཀྱི་སྒོ་ནས་བཏགས་པ། ལ་ལ་ལོ་རྒྱུས་ཀྱི་དོན་རྐྱེན་གྱི་སྒོ་ནས་བཏགས་པ། ད་དེ་མོ་མིང་གི་རྣམ་གྲངས་ཁ་ཤས་ཟིག་ཡོད་གི། དེ་འདང་ན་འཇིག་འདི་ལོ་རྒྱུས་ཀྱི་བྱུང་བ་དངོས་དང་སྦྱར་ནས་ད་འུ་ཆོས་ཡང་མདོ་ཙམ་ཟིག་བཤད་ན། ད་ལོ་རྒྱུས་ཀྱི་ཆི་རེད་ཟེར་ན་བྱུང་རིམ་འདི་ཟིག་ག་བཤད་དགོས། དེ་འདང་ན་ལོ་རྒྱུས་ཀྱི་བྱུང་རིམ་གྱི་སྐོར་ནས་འཇིག་འདི་དུས་ནམ་ཟིག་ག་དར་ཟིག་ཡུལ་གང་ནས་ཐོག་དང་པོ་སུ་ཞིག་གིས་གསར་གཏོད་རེད་ཟེར་ནས་བཤད་ན་ད་ཤིན་ཏུ་ནས་ཀྱང་དཀའ་མོ། ད་བོ་མུ་མཐུད་དུ་བཤད་དགོས་ནས་ད་བོ་བཤད་གྲ་མ་ཚུགས་ནས་ད་དེ་མོ་ཟེར། འོན་ཀྱང་ཆི་རེད་ཟེར་ན། མདོར་བསྡུས་ནས་བཤད་རྒྱུ་ཟིག་གི། བོད་མི་རིགས་ཀྱི་ད་གནའ་ཐོག་མ་ནས་བཟུང་སྟེ་ངལ་རྩོལ་དང་ཐོན་སྐྱེད། དེ་ནས་དམག་དོན་འདི་མོའི་སྟེང་གི་ལག་ལེན་གྱི་དངོས་ཀྱི་སྟེང་ནས་ད་རིམ་གྱིས་རིམ་གྱིས་ད་འཇིག་གི་རིགས་འདི་དར་ནས་ནོ་ཁོ་ཐག་རེད། དཔེ་བླངས་ན་འུ་ཟོ་མེས་རྒྱལ་ནང་ཁུལ་དུ་དར་ནོ་གི་ད་འཇིག་གི་རིགས་འདི་ཡིན་གྱི་ན་འཇིག་གི་ཡི་གེ་གི་སྟེང་ན། འཇིག་དུས་ཀྱི་སྟེང་ན་ཡི་གེ་བྲིས་བཞག་ནོའི་ནང་གི་སྟེང་ནས་ཀྱང་ཆི་རེད་ཟེར་ན། ད་དམག་དོན་གྱི་སྐོར་ཡོད་ནོ་འདི་ཧ་ཅང་གི་གསལ་གི། ཁྱད་པར་དུ་ཅིག་ལོ་རྒྱུས་ཀྱི་ནང་ན་བཤད་ཡོད་ནོ་ལྟར་ན། ད་གི་མེས་རྒྱལ་ནང་ཁུལ་དུ་དར་ཡོད་ནོ་འཇིག་འདི་ཚོ་ཡིན་གྱི་ན་ཆི་རེད་ཟེར་ན་སྲོང་བཙན་དམག་འཐབ་ཀྱི་རིག་པ་དེ་ད་ཆི་རེད་ཟེར་ན། ཅིག་འཇིག་གི་ལམ་ནས་ད་ཅིག་ཕན་ཚུན་འགྲན་བསྡུར་ཡེད་ཀྱི་རིག་པ་འགྲན་གྱི་ད་དེ་མོའི་སྟེང་ནས་བྱུང་ནས་ཡིན་ཟེར་ནས་བཤད་ཚུལ་ཡོད་གི། དེ་དང་ཆ་འདྲ་ན་ད་ཅིག་རང་རེའི་བོད་གི་ད་འཇིག་གི་རིགས་མང་བོ་འདི་ར་ད་ངལ་རྩོལ་ཐོན་སྐྱེད་དམག་དོན་རིག་པའི་འགྲན་བསྡུར་ད་འདི་མོའི་ནང་ནས་བྱུང་ནས་ཡིན་ནོ། ད་ཅིག་འཛམ་གླིང་སྤྱིའི་འགྲོ་བ་མིའི་རིགས་སྤྱིའི་འཇིག་གི་རིགས་ནས་དར་ཚུལ་གི་ད་སྤྱི་ལུགས་དང་ཕལ་ཆེར་མཐུན་པ་ལྟ་བུ་རེད་བསམ་གི། དེ་མི་ཚད་གི་འུ་ཆོ་དུང་དཀར་ཚིག་མཛོད་གི་ནང་ཡིན་གྱི་ན་བོད་ལ་གནའ་སྔ་མོ་ནས་བཟུང་སྟེ་འཇིག་གི་རིགས་འདི་དར་ཡོད་པ་དང་། དར་ནས་མི་ཚད་གི་ཆི་ཟིག་རེད་ཟེར་ན་ད་མང་མང་གི་འདེད་གོ་ནོ་འཇིག་འདིའི་ནང་ན་ཆི་ཟིག་རེད་ཟེར་ན། རྡུལ་དཀར་བོ་80ཐམ་པ། རྡུལ་ནག་པོ་80ཐམ་པ། དེ་ནས་ད་རེའུ་མིག་འཕྲེད་ལ་ཧ་ར་རེའུ་མིག་17། དེ་གི་གཞུང་ཐད་ར་རེའུ་མིག་17། ད་17ཅན་ཟིག 17ཅན་པོ་དེ་མོ་གི་ད་འཇིག་རྟེན་དེ་17། ད་ འཕྲེད་གཞུང་རྙིང་ང་17་ཡིན་ནི་ད་དེ་མོ་གི་ཆི་ཟེར་རེད་ཟེར་ན་བོད་སྤྱིའི་གི་ཟིག་འཇིག་གི་འཇིག་དོན་ཕལ་ཆེར་དེ་མོ་ཟིག་ཡིན་ཟེར། དེ་ཙི་གེ་ཟིག་གནད་འདྲ་འགྲོ་དུས་བཏང་ན་ད་འཕྲེད་གཞུང་རྙིང་ང་དགུ་དགུ་ཅན་པོ་དེ་མོ་རིགས་ར་ཡོད་གི། ད་གང་ལྟར་ཀྱང་སྤྱིའི་ཆ་ནས་རྒྱས་པ་ཡི་བཏང་ན་ད་ཅིག་འཕྲེད་གཞུང་རྙིང་ང་རེའུ་མིག་17་ཅན་པོ་རེད། ད་ཅིག་གནད་བསྡུས་པ་ཡིན་ན་ད་དགུ་ཅན་པོ་ར་ཡོད་གི་ཟེར། ད་དེ་དང་དེ་དག་གི་ལག་ལེན་དང་ད་ཅིག་ལོ་རྒྱུས་ཀྱི་ཆི་ཟེར་རེད་ཟེར་ན་འཕོ་འགྱུར་གྱི་ནང་དུ་ད་བོད་རང་གི་ཡུལ་དུས་དང་མཐུན་པའི་སྒོ་ནས་འཇིག་གི་རིགས་གསར་གཏོད་ར་གང་མང་མང་ཡོད་གི་དེ་ཕྱིར། དེ་འདང་ན་འུ་ཆོ་འཇིག་གི་ལོ་རྒྱུས་ཀྱི་སྒོ་ནས་བཤད་ན་ད་གནའ་རྫས་བརྟག་དཔྱད་ཀྱི་སྒོ་ནས་ད་འཇིག་གི་ལོ་རྒྱུས་ར་དེའི་རིག་གནས་དེ་ད་ཅིག་སླ་མོ་ཡིན་ནས་སྟོན་ཐུབ་ནས་དེ་མོ་ཟེར། དེ་འདང་ན་ད་སྔ་ཡན་ཆོད་དུ་ང་ཚོས་ཤེས་གསལ་ལྟར་ན། གནམ་རི་སྲོང་བཙན་གྱི་བརྩིགས་ནོ་གི་ཕོ་བྲང་བྱམས་པ་མི་འགྱུར། མལ་གྲོ་གུང་དཀར་རྫོང་གི་རྒྱ་མ་ཁྲི་སྒང་ན་ཡོད་ནོ་གི་ཕོ་བྲང་བྱམས་པ་མི་འགྱུར་གྱི་ནང་ནས་ད་དང་མ་འཇིག་གི་འཇིག་རྟེན་ཟིག་ད་དུས་རབས་ད་དྲུག་པ་དང་བདུན་པའི་ནང་ད་བུད་ནོ་གི་རྡོ་གི་སྟེང་ཡོད་ནོ་གི་རེའུ་མིག་17་ཅན་པོ་ད་དེ་མོ་གི་འཇིག་གི་ད་རྡོ་གི་གདན་དེ་མོ་ཟིག་ད་ལག་རྙེད་ཟིག་དེའི་སྟེང་ནས་ད་བཙན་པོའི་རྒྱལ་རབས་སྐབས་ལ་ད་འཇིག་གི་རིག་པ་འདི་ཧ་ཅང་གི་དར་རྒྱས་ཡོད་ནོ་དེ་མཚོན་གི་ཟེར་གོ་གི། དེ་མི་ཚད་གི་འཇིག་རྟེན་འདི་ད་ལྟ་བོད་ལྗོངས་གནའ་རྫས་བཤམས་སྟོན་ཁང་གི་ནང་ན་ད་ཁ་རྒྱ་2000་ཡིན་ནས་ད་ཅིག་འགྲེམས་སྟོན་དུ་བཤམས་ཡོད་ནི་ད་དེ་མོ་ལྟ་བུ་རེད། དེ་འདང་ན་དེ་དང་དེ་དག་གིས་ཆི་རེད་ཟེར་ན་གནའ་སྔ་མོའི་དུས་ནས་བཟུང་སྟེ་ད་ང་ཚོའི་རང་རེའི་བོད་ལ་འཇིག་གི་རིག་པ་དང་ཡང་ན་དེ་འཇིག་གི་ལག་ལེན་འདི་ད་དར་ཡོད་ནོ་དེ་མཚོན་ཐུབ་གི་ཟེར། དེ་དང་ཆ་འདྲ་བར་ལོ་རྒྱུས་ཀྱི་མི་སྣའི་སྟེང་ངོས་ནས་བཤད་ན་ཡང་གནམ་རི་སྲོང་བཙན་དང་སྲོང་བཙན་སྒམ་པོའི་སྐབས་ནས་ད་འཇིག་རྟེན་བྱུང་བ་ནང་བཞིན་དུ་སྐབས་དེའི་གནམ་རི་སྲོང་བཙན་དང་སྲོང་བཙན་སྒམ་པོའི་སྐབས་ཀྱི་ད་བློན་ཆེན་པོ་ཁྱུང་པོ་ཧོང་སེ་སི་ཙི་ཟེར། ཁྱུང་པོ་ཧོང་སེ་སི་ཙི་ཟེར་རྒྱུ་དེས་ཆི་ཟེར་རེད་ཟེར་ད་འཇིག་བསྟན་ནོ་གི་ལོ་རྒྱུས་ད་དེ་མོ་ཡོད་གི་ཟེར། དེ་འདང་ན་ཁྱུང་པོ་ཧོང་སེ་སི་ཙི་ཟེར་གོ་ནོ་འདི་ཆི་མོ་ཟིག་རེད། བློན་པོ་ཆི་མོ་ཟིག་རེད་ཟེར་ན་བོད་ཀྱི་ཡིག་རྙིང་ཡིག་ཆ་བདམས་བསྒྲིགས་ཀྱི་ནང་ན་ཧོང་སེ་སི་ཙི་ལྟ་བུ་ཚོར་སྐྱེན་ལ་སྐུ་ཆེ་སྙིང་མཛངས། མྱི་གཅིག་ལ་ཚོགས་དགུ་ཚོགས་ན་སི་ཙི་ལྟ་བུ་སུ་གང་ལ་ཡང་མེད་དོ་ཞེས་པ་ལྟར། ད་མྱི་ཁེར་ཟིག་བཏང་ན་ཡོན་ཏན་མང་བོ་ཚོགས་དགོས་ན། ད་ཁྱུང་པོ་ཧོང་སེ་སི་ཙི་ལྟ་བུ་ཟིག་ད་དཀོན་པོ་ཡིན། འདི་མོ་རྙེད་དཀའ་བ་ཡིན་ཟེར། དེ་མོ་གི་ད་ཅིག་ཡོན་ཏན་སྣ་དགུ་འཛོམས་ནས་ཡང་དཔའ་བོ་ར་ཡིན་ནས། གཡོ་སྒྱུ་ར་ཆེ་ནས། དྲན་འཕྲུལ་ར་ཚ་ནས། ད་ཅིག་རྣམ་དཔྱོད་ར་ཡོད་ནས་ད་དེ་མོ་གི་བློན་པོ་ལོ་རྒྱུས་ཀྱི་སྟེང་ནས་ད་ཤིན་ཏུ་ནས་ཀྱང་གྲགས་ཆེན་ཟེར། གྲགས་ཆེན་དེ་ཁྱད་ཆོས་གཞན་ཟིག་ཡོད་ནོ་ཆི་མོ་ཟིག་རེད་དེ་ཟེར་གྱི་ན། དེའི་ཆི་ཟེར་རེད་ཟེར་ན་འཇིག་འདི་རྒྱུ་མཁས་ནས་འཇིག་འདི་རྒྱུ་ལ་ཅིག་མོས་པ་ཡོད་ནས། འཇིག་བསྟན་ན་ད་ཅིག་གཞན་གྱི་འགྲན་ཟླ་དང་བྲལ་བ་དེ་མོ་ཡིན་དེ་ཟེར། དེ་མོ་ཡིན་ནོའི་དཔེ་དེ་ཆི་མོ་ཟིག་ཡིན་ཟེར་ན། ཁྱུང་པོ་ཧོང་སེ་སི་ཙི་གིས་འཇིག་འདེད་དུས་ཐ་སོ་ན། འཇིག་འདེད་ཞོར་ར་ནམ་མཁའ་གི་བྱ་གི་གྱང་ཁ་ད་ནམ་མཁའ་ན་བར་སྣང་ཁམས་ན་ཕུག་རོན་ཆི་ཅིག་འཕུར་གོ་གྱི་ན། ད་ཅིག་ནམ་མཁའ་ལྟ་ཞོར་ར་འཇིག་འདེད་ཞོར་ར་ནམ་མཁའ་གི་བྱ་གི་གྱང་ཁ་དེ་གཅིག་གཉིས་གསུམ་བཞི་ལྔ་དྲུག་ཟེར་ནས་བརྩི་ཐུབ་ནས། དེ་གི་ཡང་འཇིག་བསྟན་ནས་ཡང་ཨེན་ཙམ་གི་འཕྲོ་ནས་ཆི་ཟེར་རེད་ཟེར་ན། ཕུག་རོན་དེ་དག་ཕྱིར་འཕུར་ནས་ཡོང་ན་ཡང་གཅིག་གཉིས་གསུམ་བཞི་ལྔ་དྲུག་ཟེར་ནས། ཨོ་ནང་གི་གཅིག་ཚང་མེད་གི་དེ་ཆ་གི་ས་བཏང་ཟིག་པ་ཟེར། ད་དེ་མོ་གི་ཅིག་འཇིག་འདེད་ཞོར། དེ་ནས་བྱ་གི་གྱང་ཁ་ར་བརྩི་ཐུབ་ནས་ད་དེ་མོ་གི་རྣམ་དཔྱོད་ཅན་ཟིག་ཡིན་ཟེར་ནས་ཆི་ཟེར་རེད་ཟེར་ན། ད་ལོ་རྒྱུས་ཀྱི་ཟིན་ཐོར་བཀོད་ཡོད་ནོའི་ནང་གི་བློན་པོ་གྲགས་ཆེན་ཁྱུང་པོ་ཧོང་སེ་སི་ཙི་གི་ད་འཇིག་འདེད་ཞོར། དེ་ནས་ཞོར་གི་བྱ་གི་གྱང་ཁ་བརྩི་ཐུབ་ནས། ད་དེ་མོ་ཟིག་ཡིན་ཟེར་ནས་བསྟོད་པ་ཡེ་ཆོག་གི། འདི་བལྟས་ན་ཆི་ཟེར་རེད་ཟེར་ན། གནའ་བོའི་དུས་རབས་སུ་འཇིག་འདེད་རྒྱུ་འདི་ར་ཕོ་བཙུན་སྣ་དགུའི་ནང་ན་རྩིས་མེད་ཀྱང་། ད་ཅིག་མྱི་ཟིག་འཛོམས་དགོས་ནི། སྐྱེས་ཕོ་རབ་ཟིག་འཛོམས་དགོས་ནོ་གི་རྣམ་དཔྱོད་གི་ད་ཆ་ལག་ད་ཅིག་ཡན་ལག་གཙོ་བོ་ཟིག་ད་བརྩི་གི་ཡོད་ནོ་འདི་ལོ་རྒྱུས་ཀྱི་སྒང་ནས་འཇིག་དར་ཚུལ་གི། འཇིག་དར་ཚུལ་དང་དེ་ནས་ལོ་རྒྱུས་ཀྱི་མི་སྣ་དང་འབྲེལ་བའི་ད་སྐོར་འདི་མོ་ཟིག་ཡིན་ཟེར་གྱི། དེ་ནང་ན་བཞི་བ་ཅན་པོ་ད་སྐབས་སུ་བབ་པའི་བརྗོད་དོན་དང་འབྲེལ་ཏེ། ད་འདི་འཇིག་གི་སྐོར་འདི་སྐབས་སུ་བབ་པའི་བརྗོད་དོན་གང་རེད་ཟེར་ན། ད་ཅིག་རྒྱལ་པོའི་མགོ་སྒམ་ཟེར་ན་འདྲ་གི། དེ་ནས་འབངས་གྱེན་ལོག་ཟེར་ན་འདྲ་གི། རྒྱལ་པོ་མགོ་གཉིས་མ་ཟེར་ན་འདྲ་གི། ད་མིང་གི་རྣམ་གྲངས་དུ་མ་ཞིག་ཡོད་པ། སྐབས་སུ་བབ་པའི་ད་ཅིག་རྒྱལ་པོའི་མགོ་སྒམ་ཟེར་རྒྱུ་འདིའི་སྟེང་བབ་ཀྱི་ཡིན་འདི་ཟེར། དེ་འདང་ན་རྒྱལ་བོའི་ངོ་སྒམ་ཟེར་གོ་ནོ་འདི་ད་ཅི་ངས་དཔེ་གི་རི་མོ་བསྟན་པ་ནང་བཞིན་དུ། འདི་ཅིག་དབྱིབས་ཀྱི་ཆ་ནས་དུ་མ་ཞིག་ཡོད་གི། ཆེས་གཞི་རྩ་གི་དབྱིབས་དེ་གང་རེད་ཟེར་ན། ད་དབྱིབས་མགོ་ན་ཆི་ཟེར་གོ་ནི་གནམ་འཇོག་ན་འགྲོ་གཉིས་ཡོད་ནི། གཅིག་ཁུག་གི་འཇིག་རྟེན་གཙོ་བོ་གྲུ་བཞི་མ་གཅིག་ཡིན་ནི། ད་འདི་མོ་འདི་གཙོ་བོ་རང་རེད། ཨེ་འདང་ན་འུ་ཅག་དམངས་ཁྲོད་ཀྱི་ལག་ལེན་གྱི་ནང་ན་མགོ་གཅིག་ཅན། ཡང་འཇིག་རྟེན་གྲུ་བཞི་མ་ཡང་ཟུར་ན་འུ་ཚོ་ཆེ་ཟིག་གཅིག་ཡོད་ནི། ཡང་སྐབས་རེ་འགའ་ན་ཅིག་ཟུར་གྱི་གནམ་འཇོག་ན་འགྲོ་ཚིག་ཧ་བོ་ནོ་འདི་གསུམ་ཅན་འདྲ་ཡོད་གི། བཞི་ཅན་འདྲ་ཡོད་གི། ཕྱོགས་བཞི་བོ་ན་ཡོད་ནི་ཡོད་གི། ད་འདིར་ག་ཆི་རེད་ཟེར་ན། ད་ཅིག་འཇིག་གི་རིག་པ་གི་རྩལ་འགྲན་དུས་ཐ་སོ་ན། ད་ལ་ལ་ཙི་གེ་ཟིག་རྒྱས་པ་ཡི། ལ་ལ་ཙི་གེ་ཟིག་བསྡུས་པ་ཡི་བཏང་དུས་ཁྱད་པར་མ་གཏོགས་གི། རྩ་བའི་གཞི་རྩ་འདྲ་འགྲོ། ད་རྒྱལ་བོ་མགོ་གཉིས་མ་ཟེར་ན་འདྲ་གི། ད་རྒྱལ་བོའི་ངོ་སྒམ་ཟེར་གོ་ནོ་གཡས་གཡོན་ན་ད་གནམ་འཇོག་འདྲ་འདྲ་གཉིས་ཡོད་ནོ་ཆེན་པོ་འདི་ད་ཕལ་ཆེར་གི་དང་མ་གི་ད་ཅིག་གཞི་རྟེན་འདྲ་འགྲོ། ད་འདི་ཡིན་ནི་ཟིག་འདྲ་གི་འདི་ཟེར། དེ་འདང་ན་འདིའི་འཇིག་འདི་ཅན་པོ་གི་ལག་ལེན་དང་ཁྱབ་ཡུལ་ནི་འགྲོ་ས་ཆ་གང་དང་གང་ཡོད་གི་དེ་ཟེར་ན། སྤྱིར་བོད་ཡུལ་གི་ལུང་བ་སོ་སོ་ན་ད་འདི་རོང་འབྲོག་གི་མང་ཚོགས་ནང་ན་ཕལ་ཆེར་མ་ཁྱབ་ས་མེད་ནི། ད་ཅིག་བྱིས་པ་སུའི་བྱེད་པ་ཡན་ཆད་གི་ཕལ་ཆེར་ད་འདི་རིག་མྱོང་ནི། མཐོང་མྱོང་ནི། རྩེ་མྱོང་ནི། རྩེ་ར་ཤེས་ནི། ཕལ་ཆེར་དེ་མོ་ལྟ་བུ་ཆགས་ཡོད་གི། ཅིག་ཁྱབ་རྒྱ་ཆེ་ནི། ནི་ད་ཡུལ་གི་དབང་དུ་བཤད་ན་ད་བོད་ཡུལ་གི་ས་ཆ་ལུང་བ་རེ་རེ་ན་མེད་ས་མེད་ནི་མི་ཚད་གི། ད་ཅིག་བོད་དང་འདབས་འབྲེལ་བའི་འཇང་གི་ས་ཆ། དེ་ནས་ཨོ་རྒྱན་གི་ཡུལ། དེ་ནས་དཔལ་ལྡན་འབྲུག་པ། ལ་དྭགས་ལ་སོགས་པ། ད་གང་ལྟར་ཀྱང་བོད་ཀྱི་ས་གནས་དང་འདབས་འབྲེལ་བ། བོད་ཀྱི་རིག་གནས་ཀྱི་ཁྱབ་ཁོངས་ད་ཧི་མ་ལ་ཡའི་ཕྱི་ནང་ཐམས་ཅད་པོ་ན་ཧ་ལམ་ད་འཇིག་གི་རིགས་དར་ཡོད་པའི་ནང་ནས་ལྷག་པར་དུ་ད་རྒྱལ་བོའི་ངོ་སྒམ་ཟེར་ན་འདྲ་གི། རྒྱལ་བོའི་རྒྱལ་རྩེ་ཟེར་ན་ད་འདིའི་རིགས་འདི་ད་ཤིན་ཏུ་ནས་ཀྱང་དར་ཁྱབ་ཆེ་གི་ཟེར་གྱི་དེ་མོ་ཟེར། དེ་ནས་རྒྱལ་བོའི་རྫས་སྤྱིར་འདི་ཅིག་རེའུ་མིག་གི་དབང་དུ་བྱས་ན་རེའུ་མིག་24ཡོད་ནི། བསྡུས་ར་24ཡོད་ནི། དེའི་ནང་ནས་བསྡུས་གཉིས་འདི་ཕྱིར་ནག་པོ་ཡིན་ནི། བསྡུས་གཞན་པ་24བོ་དེ་བསྡུས་དཀར་པོ་ཡིན་ནི། ད་དེ་མོ་ཟེར། རྒྱུན་དུ་འདི་ཚོ་གི་གོམས་གཤིས་ན་འགྲོ་དེ་མོ་ཟེར། ན་ད་འདི་འཇིག་རྟེན་གི་རི་མོ་བཀོད་ས་ད་རྣམ་པ་སྣ་ཚོགས་རེད། ད་རྡོ་ལེབ་གི་སྟེང་འགོད་རྒྱུ། ཤིང་ལེབ་གི་སྟེང་འགོད་རྒྱུ། ཤོག་བུའི་སྟེང་འགོད་རྒྱུ། ད་ཐ་ན་ཡུལ་དབུས་བཟོ་ན་ཅིག་ས་གདན་གི་ལ་ཀ་རི་མོ་དེ་དངོས་སུ་ཐག་གྲུབ་ཡིན་ནི། ད་ཅིག་ས་གདན་གི་མཐའ་གཉིས་གི་བསྡད་བཏང་ན་ད་འཇིག་ཏུ་ལས་སླ་བོའི་སྒོ་ནས་འདེད་ཐུབ་ནི། ད་ཅིག་མ་ཧྲོ་དགོས་ན་ཅིག་འཇོ་དགོས་ན་གཏན་དུ་ཆ་རེ་བུད་སོང་ན་ད་ཅིག་སྟབས་བདེ་མོ་དགོས་གི། གཏན་དང་ལྷན་དུ་ད་འཇིག་རྟེན་དུ་ཁ་ཤས་གཏོང་ནི། ད་དེའི་སྟེང་གི་ཙོག་ནི་ད་རྩེ་རྒྱུ་ད་དེ་མོ་ཟིག་རེད། དེ་འདང་ན་འཇིག་འདི་འཇིག་གཞན་དང་མི་འདྲ་ནི། ཅིག་རེའུ་མིག་ཉུང་ནི། བསྡུས་གྲངས་ར་ཉུང་ནི། སྟབས་བདེ་ནི། རྩེ་ཁ་རྩ་ནི། གང་གི་རྩེ་ན་ར་ཅིག་བ་ནི། དུས་ཚོད་ཐུང་ཐུང་ནང་ཅིག་རྒྱལ་ཕམ་གི་དབྱེ་བ་ཤེས་གཏོང་ནི། ད་དེ་མོ་གི་འཇིག་གི་རིགས་ཟིག་རེད་དེ་ཟེར། ད་འཇིག་གི་ངོ་སྤྲོད་གི་ཆ་ད་དེ་འདྲ་ཞིག་བྱ་ཟེར། དེ་ནས་དྲུག་པ་ཆེན་པོ་རེད། ལོ་རྒྱུས་དངོས་དང་འཇིག་འདྲ་ཚུལ་བཤད་པ་ཟེར། ད་འོ་ན་འཇིག་འདིའི་གནད་དོན་ཆི་ཟིག་བཤད་གི་ཡོད་གི། འཇིག་འདིས་ཆི་ཟིག་བརྡ་སྤྲོད་གི་ཡོད་གི། འདིའི་ནང་ན་རིག་གནས་ཀྱི་གསང་བ་གང་དང་གང་ཞིག་ཡོད་གི་ཟེར་ནས་བསམ་བློ་བཏང་ན། ད་འུ་ཆོ་རྒྱལ་བོའི་ངོ་སྒམ་གྱི་མིང་གཞན་ལ་ཆི་ཟེར་གི་ཟེར་ན་འབངས་གྱེན་ལོག་དེ་ཟེར་གི། ཨ་ན་འབངས་གྱེན་ལོག་ཟེར་རྒྱུ་འདི་ང་85 86ལོ་ཟིག་ག་འུ་ཆོ་ཀན་ལྷོ་གི་འབྲོག་སྡེ་ཆེན་མོ་བསང་ཁོག་གི་ད་གྲོང་གསེབ་ཅིག་ལ་སོང་ནས། དེ་ན་རྒད་པོ་ཆ་ཚོ་རུབ་རུབ་ཡིན་ནས་ཕྱི་རོ་ཟིག་ག་ད་ཨ་དུ་གི་གནམ་གཤིས་བཟོ་གྲང་གི་ར་ཁིར་ཆོ་དེ་རུབ་རུབ་ཡིན་ནས་ད་དེ་རྩེ་ནས་བསྡད་ཤོག་རྩེ་ནས་བསྡད་ཤོག་ནས་ང་རང་གི་ར་དེ་ཙི་གེ་ཟིག་རྩེ་ཤེས། ད་དེ་ནས་རྒད་པོ་ཆོ་འཇིག་འདི་ཡང་ཆི་ཟེར་ནི་ཟེར་ན་ར། ནང་གི་རྒད་པོ་ཅིག་གིས་འབངས་གྱེན་ལོག་ཟེར་ནི་རེད། ཨོ། ན་འབངས་གྱེན་ལོག་ཟེར་ན་ཆི་ཟིག་རེད་དེ་ཟེར་ན། ད་དེ་ཟོ་ཤེས་ནི་མ་རེད། ཅང་མི་ཤེས་གི་གོ་དེ་ཟེར་གི། དེ་གི་ད་ང་ཅིག་མཚར་སྣང་གི་སྒོ་ནས་འབངས་གྱེན་ལོག་ཟེར་གྱི་ཐ་སྙད་འདི་བོད་གི་ལོ་རྒྱུས་སྟེང་གཅིག་མ་གཏོགས་བྱུང་མེད་གི། འབངས་གྱེན་ལོག་གི་དོན་རྐྱེན་དེ་ཡང་བོད་གི་ལོ་རྒྱུས་ཀྱི་ཆུ་རྒྱུན་རིང་མོའི་ནང་ན་གཅིག་མ་གཏོགས་བྱུང་མེད་གི། འོན་ཀྱང་རྒད་པོ་རྣམ་པས་འཇིག་འདིའི་མྱིང་ལ་འབངས་གྱེན་ལོག་ཟེར་གི། ཁིར་ཆོས་ཧ་གོ་གི་མེད་གི། འདི་ཡ་མཚན་དུ་བསམ་སོང་། དེ་ནས་ད་ལམ་གི་བསམ་བློ་བཏང་ནས་ཡོང་དུས་ད་སོ་དེ་ད་ང་རིག་གི་སྒོ་མོ་ཞིག་ཤེས་ནོ། ཨོ། ད་རྒྱལ་བོ་གཉིས་པོ་གི་འབངས་གི་མཐའ་སྐོར་དོ་གི། འདི་ཡང་འབངས་གྱེན་ལོག་ཟེར་ནོ། མང་ཚོགས་གི་ཁ་ནང་ན་རྒྱུན་འབྱམས་སུ་སོང་ཡོད་གི་ར། འབངས་གྱེན་ལོག་ཟེར་ནས་བྲིས་ན་ཁོ་ཚོས་དེ་དག་གི་ནང་དོན་མི་ཤེས་ནོ་བལྟས་ན་ད་འདིའི་ནང་ན་ལོ་རྒྱུས་ཀྱི་གནད་ཅིག་ཡོད་གི་བསམ། ད་ངས་བསམ་བློ་གཏོང་གི་བསམ་ནི་ཡིན་ཟེར་གྱི་རེད། དེ་འདང་ན་བསམ་བློ་ཆི་བྱས་བཏང་ནི་ཡིན་དུ་ཟེར་ན། ད་བོད་ཀྱི་ལོ་རྒྱུས་ཐོག་འབངས་གྱེན་ལོག་ཐོག་མར་བྱུང་དུས་ད་སོ་ན་ནམ་ཟིག་རེད་དུ་ཟེར་ན། ད་བོད་ཀྱི་རྒྱལ་རབས་བཙན་པོའི་རྒྱལ་རབས་མཐའ་མ་ཁྲི་དར་མ་ཨུ་དུམ་བཙན་གྱི་སྐབས་རེད། ཁྲི་དར་མ་ཨུ་དུམ་བཙན་གྱིས་ད་བསྟན་པ་ཡོངས་སུ་རྫོགས་པ་བསྣུབས་དུས་ད་སོ་ན་ད་ཆི་རེད་ཟེར་ན། ལྷ་ལུང་དཔལ་རྡོར་གྱིས་རྒྱལ་པོ་བཀྲོངས་བཏང་ནི་རེད། དེ་ཧ་ནུ་བ་ཅིག་ས་ཆ་ཡོད་ནི་དེ་མོ་ཟེར། རྒྱལ་པོ་བཀྲོངས་པ་དང་མཉམ་དུ་ད་ཁིར་གི་སྲས་མངའ་བདག་འོད་སྲུང་ཟེར་གྱི་སོག། མངའ་བདག་འོད་སྲུང་ཟེར་རྒྱུ་དེ་རྒྱལ་པོའི་སྲས་ངོ་མ་ཡིན་དུས་མི་ཚད་གི་ད་ཅིག་རྒྱལ་པོའི་རྒྱལ་ཚབ་འདྲ་ཕལ་ཆེར་བསྐོས་ཡོད་པ་ལྟ་བུ་རེད། འོན་ཀྱང་ཆི་རེད་ཟེར་ན་ཡུམ་བརྟན་ཟེར་གྱི་ད་ཅིག་བུ་ཟིག་ད་གསར་དུ་སྐྱེས་བཏང་ད་དེ་ཟེར་ནས་ད་སྲས་གཞན་པ་ཟིག་བྱུང་བཏང་ཟིག། ད་ལ་ལ་གིས་བཤད་ན་འདི་སྲས་ངོ་མ་ཡིན་ནི་ཟེར་གྱི་ནི་འདྲ། ལ་ལ་གིས་བཤད་ན་ངོ་མ་ཡིན་ནི་མ་རེད་ཟེར་གྱི་ནི་འདྲ། གང་ལྟར་ཀྱང་ད་རུང་ཡང་ལོ་རྒྱུས་ཀྱི་ལ་ཀ་ན་ཐག་ཆོད་མེད་ནི་དེ་མོ་ལྟ་བུ་རེད། ད་གང་ལྟར་ཀྱང་བོད་ཀྱི་བཙན་པོའི་རྒྱལ་རབས་སྐབས་ལ་སྔ་ན་རྒྱལ་པོ་རིགས་ཀ་སྲས་མང་བོ་ཡོད་དུས་ད་སོ་ན་ལམ་ལུགས་ཟིག་ག་ཐང་མཚམས་སུ་ཕབ་པའི་ལམ་ལུགས་ཟེར་གྱི་ཡོད་ནི་རེད། དེ་འདང་ན་ཐང་མཚམས་སུ་ཕབ་པའི་ལམ་ལུགས་ཟེར་ན་ཆི་ཟེར་ནི་རེད་ཟེར་ན། རྒྱལ་པོ་སྲས་མང་བོ་ཡོད་པའི་ནང་ནས་གཅིག་རྒྱལ་པོའི་གོ་ས་གཏན་འཁེལ་ཡིན་ནས། མ་འོངས་པ་ན་རྒྱལ་པོའི་རྒྱལ་རྒྱུད་འཛིན་པའི་གོ་ས་གཏན་འཁེལ་ཡིན། གཞན་དག་ཐང་མཚམས་སུ་ཕབ་བཏང་ནི་རེད། འོ་ན་ཐང་མཚམས་སུ་ཕབ་པ་ཟེར་ན་ཆི་ཟིག་རེད་ཟེར་ན། འབངས་ལས་དྲག་ཙམ་དང་རྒྱལ་པོ་ལས་ཞན་ཙམ། དཔེ་བླངས་ན་རི་བོ་དང་ཐང་གི་མཚམས་ལྟ་བུར་ད་ཕབ་བཏང་ནི་ཡིན་ཟེར་ནས། ད་ནང་ནས་གཅིག་རྒྱལ་པོའི་རྒྱུད་འཛིན་པ་གཏན་འཁེལ་ཡིན། གཞན་དག་འབངས་ལས་དྲག་ཙམ། རྒྱལ་པོ་ལས་ཞན་ཙམ་གྱི་ཐོབ་ཐང་གོ་ས་བྱིན་ནས་ད་རྒྱལ་པོའི་ཕོ་བྲང་གི་ཕྱོགས་ཕྱོགས་སུ་བཀར་བཏང་ནས་དེ་མོ་གི་ལམ་ལུགས་ཡོད་གི་དེ་ཟེར། འོན་ཀྱང་ཁྲི་སྲོང་ལྡེ་བཙན་གྱི་སྐབས་ནས་བཟུང་སྟེ། ད་ཁྲི་དར་མ་ཨུ་དུམ་བཙན་གྱི་བར་ད་སད་མི་མི་བདུན་ལ་སོགས་པ་རབ་ཏུ་བྱུང་། དེའི་རྗེས་ནས་ད་རིམ་གྱིས་ཐང་མཚམས་སུ་ཕབ་པའི་ལམ་ལུགས་དེ་ད་སྤྱི་ཚོགས་ལག་ལེན་གྱི་ནང་གི་རིམ་གྱིས་བོར་སྟོར་སུ་བུད་སོང་ཟིག། དེའི་རྒྱུ་རྐྱེན་གཅིག་དང་། གཉིས་ནས་གླང་དར་མ་གློ་བུར་དུ་ལྷ་ལུང་དཔལ་རྡོར་གྱིས་བཀྲོངས་པ་དང་ཆབ་སྲིད་ལ་གཡོ་འཁྱོམ་ཆེན་པོ་བྱུང་ཟིག། དེ་འདང་ན་ད་ཅིག་ཆབ་སྲིད་ཀྱི་དོན་དག་ཨ་ཐུར་ཆེ་བོ་གང་རེད་ཟེར་ན། ད་རྒྱལ་སྲིད་འཛིན་རྒྱུ་དེ་རེད། དེ་འདང་ན་རྒྱལ་སྲིད་འཛིན་རྒྱུ་དེ་ད་ཁེ་ཕན་ཚོགས་པ་གི་ད་ཅིག་ཁེ་ཕན་ཚོགས་པ་ད་རྣམ་པ་ཕྱོགས་དང་ཕྱོགས་སུ་ཆད་དེ། ད་རང་རང་སོ་སོ་གི་ད་རྒྱལ་བུ་རེ་སྲུང་སྐྱོབ་བྱེད་རྒྱུ་དེ་ཕལ་ཆེར་ཆོས་ཉིད་ལྟ་བུ་ཆགས་ཡོད་གི་ཟེར། དེའི་སྐབས་དེ་ལ་ད་འོད་སྲུང་དང་ཡུམ་བརྟན་གཉིས་རྒྱལ་སྲིད་ལ་མ་འཆམ་པར་ད་རིམ་གྱིས་རིམ་གྱིས་ད་ཕོ་བྲང་ནང་ཁུལ་ནས་གཡུལ་འཁྲུག་བྱུང་། གཡུལ་འཁྲུག་དེའི་ད་ཅིག་རླབས་རྒྱུན་འདྲ་འགྲོ། ད་ཅིག་བོད་ཁུལ་ཡོངས་ལ་ད་རིམ་གྱིས་ཁྱབ་བཏང་ནས་དེ་མོ་ལྟ་བུ་རེད། འགལ་བ་དེ་མུ་མཐུད་དུ་སོང་བ་དང་མཉམ་དུ་རིམ་གྱིས་ཡུམ་བརྟན་གྱིས་དབུ་རུ་བཟུང་། འོད་སྲུང་གིས་གཡོ་རུ་བཟུང་། དབུ་གཡོ་གཉིས་འཁྲུག། ཕྱོགས་རིས་དེ་བོད་ཡུལ་ཡོངས་ལ་ཁྱབ། དེ་ནས་ཆེ་སྲིད་ཆུང་སྲིད་མང་ཚན་ཉུང་ཚན་གསར་བ་དབུས་པ་ཤ་ཟན་དང་རྩམ་ཟན། དེ་ལྟར་ད་སྡེ་གཉིས་གཉིས་སུ་ཆད་དེ་ད་གཡུལ་འཁྲུག་ད་ཅིག་རྒྱུན་མི་ཆད་པ་ཟིག་ད་གཡུལ་འཁྲུག་བྱུང་བཏང་ཟིག་ཟེར། དེ་དང་ཆ་འདྲ་བ་བཞིན་དུ་དེ་རིང་འུ་ཆོའི་སྐབས་སུ་བབ་པའི་རྒྱལ་པོའི་མགོ་སྒམ་འདི་ཡིན་གྱི་ཟིག་གི་རྒྱལ་པོའི་མགོ་སྒམ་གི་རེའུ་མིག་གི་དབུས་མིག་ནང་ན། ད་འདི་ལང་ཚེ་ཟེར་གྱི་རེད། རེའུ་མིག་འདི་ཀྱང་ལང་ཚེ་གི་དབུས་དེ་ན་ཆི་ཟིག་རེད་ཟེར་ན། འོད་སྲུང་གི་ཚུལ་དུ་ཐོག་མར་ལྡེའུ་ནག་པོ་གཅིག་འཇོག་པ། དེའི་རྩིབས་ཏག་ཏག་གོ་ཆི་ཟིག་རེད་ཟེར་ན་ཡུམ་བརྟན་གྱི་ཚུལ་དུ་ལྡེའུ་གཅིག་བཞག་བཏང་ནས། ད་དེ་ཉ་ད་རྒྱལ་བུ་གཉིས་ང་ད་རྒྱལ་ས་གཅིག་གི་ནང་དུ་ད་ཆི་ཟིག་རེད་ཟེར་ན་རྒྱལ་སྲིད་ལ་ཆི་ཟིག་རེད་རྩོད་པ་ཡེད་རྒྱུ་གི་འགོ་ཚུགས་བཏང་ནི་འདྲ་འདྲ་ཕལ་ཆེར་དེ་མོ་ཟིག་གི་ཅིག་རྣམ་པ་འདྲ་འདྲ་ཆགས་ཡོད་གི་དེ་ཟེར་གྱི་རེད། དེའི་འཕྲོ་ནས་ཆི་ཟིག་རེད་ཟེར་ན། རྒྱལ་པོའི་མགོ་སྒམ་འདིའི་མཐའ་ཀ་ན་ཆི་ཟིག་རེད་ཟེར་ན་ད་སྔོན་མ་ཡིན་ནི་ལྡེའུ་ལི་བརྒྱད་དུ་འཇོག་རྒྱུ་ན་འདྲ། ལྡེའུ་ལི་བརྒྱད་པོ་དེ་ཆི་ཟིག་རེད་ཟེར་ན། ད་སྐབས་དེའི་འབངས་གྱེན་ལོག་བྱེད་མཁན་གི་ཆི་ཟིག་རེད་ཟེར་ན། ད་ལག་དཔུང་ཏག་ཏག་གི་ད་ཅིག་ད་ལག་དཔུང་ཟེར་ན་འདྲ་གི་འགོ་ཁྲིད་ཟེར་ན་འདྲ་གི་སྐབས་དེའི་འབངས་གྱེན་ལོག་གི་འགོ་ཁྲིད་ཏག་ཏག་ད་གི་དང་མ་དེ་མོ་གི་མཚན་དངོས་སུ་ད་ལོ་རྒྱུས་ལ་ཀ་ན་ཟིན་ཐོར་བཀོད་ནས་དེ་མོ་བརྒྱད་འདྲ་འདྲ་བྱུང་འདུག་གི། ཕལ་ཆེར་ད་དེ་ཆོ་ཡིན་པ་འདྲ་གི་དེ་ཟེར། ད་ཅིག་འབངས་གྱེན་ལོག་བྱུང་ནོ་གི་མཇུག་གི་ཆི་ཟིག་བྱུང་བཏང་ནི་རེད་ཟེར་ན་ལོ་རྒྱུས་རྒྱབ་ལྗོངས་འདྲ་འདྲ་འབངས་གྱེན་ལོག་བྱུང་བ་དང་མཉམ་དུ་དང་པོ་གང་རེད་ཟེར་ན།